ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བློ་བཟང་དགེ་ལེགས་ཡིན། དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་ཉེ་ལམ་གསར་དུ་དབུ་འབྱེད་གནང་པའི་སྨོན་ལམ་AI། སྨོན་ལམ་Artificial Intelligence་གི་ཐོག་ལ་ཡ་གླེང་མོལ་ཞུ་རྒྱུ་ཡིན། ཨ་ནི་དཔེར་ན་སྨོན་ལམ་ཨེབ་སྨོན་ལམ་མཉེན་ཆས་ལྟ་བུ་ཆ་མཚོན་པ་ཡིན་ན། ད་ལྟ་བར་དུ་མི་གྲངས་ས་ཡ་7་ལྷག་གིས་ཕབ་ལེན་བྱས་ཏེ་བཀོལ་སྤྱོད་བྱེད་མུས་ཡིན་པ་རེད། ལྷག་པར་དུ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ཨ་ནི་མཉེན་ཆས་འདི་ལྟ་བུ་མཚོན་པ་ཡིན་ན། ཨ་ནི་དེང་དུས་དང་མཐུན་པའི་ཨ་ནི་བོད་པའི་སྐད་ཡིག་རྒྱུན་འཛིན་བྱེད་ཡུལ་གྱི་ཨ་ནི་ལས་གཞི་ཞིག་ཆགས་ཀྱི་ཡོད་པ་རེད། ཨ་ནི་དེ་རིང་ང་ཚོས་གླེང་མོལ་ཞུ་ཡུལ་དེ་ཨ་ནི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ཨ་ནི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་གདན་འདྲེན་ཞུས་ཡོད། དགེ་བཤེས་ལགས། ཐོག་མ་དེ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་སྙན་ཞུ་དེ་ནང་ཕེབས་བྱས་དུས་ཚོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། དགེ་བཤེས་ལགས། ངས་ཐོག་མར་བཀའ་འདྲི་ཞུ་ཡ་ལ་ཡ། ད་ཉེ་ལམ་རྣམ་པ་ཚོས་གནས་མཆོག་རྡོ་རྗེ་གདན་ལ་ཡ་དབུ་འབྱེད་གནང་པའི་སྨོན་ལམ་Artificial Intelligence་ཟེར་བ་ལ་སྨོན་ལམ་རིག་ནུས་དེ། ད་དེ་ཐོག་མར་དེ་འདྲ་ག་རེ་ཟེར་དགོས་རེད། ལས་གཞི་དེ་འགོ་བརྩམས་ཡ་འདྲ་བོ་ཞིག་ད་བསམ་བློ་འདྲ་བོ་ཞིག་ག་འདྲ་ཞིག་སླེབས་ན་དགེ་བཤེས་ལགས། ལགས། འདི་དེ་འདྲ་རེད། ད་སྔོན་མ་ང་རང་ལོ་མང་པོ་ཞིག་རིང་ལ་ཡ་ཁོ་ཅིག་ད་མཉེན་ཆས་དང་གཙོ་བོ་དེ་IT་ཟེར་བ་རེད་པ། ཁོ་བརྡ་འཕྲིན་སྐོར་ལ་ལས་ཀ་འདྲ་དེ་བྱས་པ་རེད། འདི་གི་བརྒྱུད་རིམ་ནང་ལ་ད་ང་རང་ཚོའི་དམིགས་ཡུལ་དུ་མཐར་ཐུག་པ་དེ་བོད་ཀྱི་སྐད་ཡིག་གཙོ་བོ་གྱུར་པའི་ད་ཆོས་དང་རིག་གཞུང་དེ་བྱས། ད་དུས་རབས་དང་མཐུན་པའི་ད་འཕྲུལ་ལས་ཀྱི་བརྒྱུད་རིམ་ནང་ལོགས་ལ་ཅིག་ཆ་ཚང་བ་ཅིག་ཡོང་ཡ་ཅིག་ད་ང་ཚོའི་རེ་བ་དང་དམིགས་ཡུལ་འདི་དེ་རེད། འདི་འདྲ་བྱས་ནས་འགྲོ་ཡོང་དུས་ཁོ་རིམ་པས་རིམ་པས་ད་ཁོ་འཕྲུལ་ལས་ཀྱི་འགྲོ་སྟངས་དེ་འགྱུར་བ་འགྲོ་གི་འགྲོ་གི་བྱས། ད་དང་པོ་གི་སྐབས་དེ་དུས་ཕལ་ཆེར་ང་ཚོ་2002་དུ་བ་ཞིག་འགོ་བཙུགས་རེད་བ་ལ། འདི་འདྲ་བྱས་དོ་སྣང་རེ་བྱས། དེ་ནས་རིམ་པས་ང་ཚོ་ཡིག་གཟུགས་འདྲ་བཟོས། ཚིག་མཛོད་འདྲ་བཟོས། དེ་ནས་ད་བསྡོམས་ནས་དཔེར་ན་ང་རང་རང་ངོས་ནས་ཕལ་ཆེར་མཉེན་ཆས་ཁག་མ་འདྲ་ངས་37་ཅིག་བཟོས་ཤག་ད་ཁོ་ཅིག་ཁྱོན་ཡོངས་ལ་ཕན་ཐོགས་ཡོད་རྒྱུ། ཡང་ཅིག་ཚོགས་པ་དེ་འདྲ་ཡོད་རྒྱུ། ཡང་ང་རང་ཚོའི་ལས་ཁུངས་ལ་དགོས་ཡོད་རྒྱུ། ཡང་དེ་འདྲ་གི་གང་ལྟར་དེ་འདྲ་བཟོས་ཤག་དེ་ནས་ད་ང་ཚོ་དེ་ནང་ལས་གཞི་གལ་ཆེ་རུ་ཅིག་དེ་ད་ན་སྨོན་ལམ་ཚིག་མཛོད་ཆེན་མོ་ཟེར་དེ་དེ་ད་2012་ནས་བྱས་ནས་21་གི་བར་དེ་ད་ལོ་9་ལྷག་ད་ང་ཚོ་དེ་བར་དེ་ད་ང་ཚོ་ཁོ་ཝིཌ་གི་ན་ཚ་དེ་གི་ཏོག་ཙམ་ཕར་ཕྱི་ལོགས་བཀྲམ་ཡ་ཏོག་ཙམ་འགྱངས་པ་རེད་པ། གཞན་ལོ་9་གི་དམིགས་ཡུལ་བྱས། ད་འདི་ཚིག་མཛོད་བཟོ་ཡ་དེ་ང་ཚོ་ཅིག་དེབ་མང་པོ་ཞིག་བཟོ་ཡ་གི་དམིགས་ཡུལ་དེ་འདྲ་གང་ཡང་མ་རེད། ཁོ་ད་ཁོ་མཉམ་དུ་ལས་ཡོང་གི་རེད་མ་ཤེས། ད་ང་ཚོས་འཕྲུལ་ལས་ཀྱི་བརྒྱུད་རིམ་ལ་ད་བོད་ཀྱི་དང་པོ་ཨ་ལས་ཁོ་རྒྱུ་ཆ་ཆ་ཚང་བ་ཅིག་དགོས་ཀྱི་ཡོད་རེད་པ། ཁོ་དེ་རེད། དེ་རྗེས་ཚང་མ་བཟོས་ནས་མཐར་ཐུག་པ་དེ་ད་དེང་སང་གི་འགྲོ་སྟངས་ཅིག་གི་འདས་པའི་ལོ་ལྔ་དྲུག་གི་ནང་ལོགས་ལ་ཅིག་རྒྱལ་སྤྱིའི་སྒང་ལ་ཤུགས་ཆེ་བ་དེ་ད་ད་ལྟ་གི་AI་གི་ད་ང་ཚོས་ད་ལྟ་དེ་བོད་སྐད་ནང་རིག་ནུས་ཟེར། ད་ཁ་ཤས་ཀྱིས་བཅོས་མའི་རིག་ནུས་ཟེར་འགྲོ། མིས་བཟོས་རིག་ནུས་ཟེར་འགྲོ། དེ་འདྲའི་ཡོད་རེད། ད་གང་ལྟར་AI་Artificial Intelligence་ཟེར། ད་དེའི་གི་འགྲོ་སྟངས་འདི་ཅིག་མི་གཅིག་གི་ཀླད་པའི་ནུས་པ་དེ་ད་ཁོ་འདྲ་བོ་ཅིག་བོད་སྐད་གློག་ཆས་ནང་བཟོས་བྱས། དེ་ནས་གློག་ཆས་ལ་སློབ་སྦྱོང་སྤྲད་བྱས། ད་མི་ཤིན་ལ་ཊེ་ནིང་སྤྲད་བྱས། འདི་གི་ད་ལར་ནིང་དེ་ད་དབྱིན་ཇི་སྒང་ལ་deep learning་ཟེར་གི་འདུག་གོ། དེ་བྱས་ཡོང་དུས་ད་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲའི་སོང་ཙང་ད་དེ་རིང་སང་ཉིན་འདྲ་ཆ་བཞག་པ་ཡིན་ན། ཨ་ནི་གློག་ཆས་ཀྱི་ག་རེ་ཟེར་རེད། ང་ཚོ་གི་ཡི་གེ་ཡིན་ན་རེད། རི་མོ་ཡིན་ན་རེད། ག་རེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། སྐད་ཆ་བཤད་ཐུབ་ཀྱི་ཡོད་རེད། ཉན་ཐུབ་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོས་ཅིག་འདས་པའི་བདུན་ཕྲག་ཁ་ཤས་ཀྱི་ནང་ལོགས་ལ་ནས་དཔེ་འགྱུར་བ་ཆེན་པོ་འགྲོ་གི་ཡོད་རེད་གོ། ཐ་ན་ཁོ་རང་གི་རྩོམ་སྒྲིག་ལ་སོགས་པ་བྱེད་ཐུབ་ཀྱི་ཡོད་རེད་བ། དེ་བྱས་ཡོང་དུས་ད་ང་ཚོས་ད་བོད་ཀྱི་སྐད་ཡིག་རིག་གཞུང་འདི་བྱས་དེ་གི་ད་རྗེས་ལུས་ཐེབས་པ་ཡིན་ན། ད་དེ་དཀའ་ངལ་ཆེན་པོ་གཅིག་རེད། གཉིས་ནས་ད་ལྟ་ང་ཚོ་ཅིག་བོད་ཕྱི་ནང་ཚང་མ་ལ་ཁོ་དཀའ་ངལ་ཅིག་ད་ཕྱི་ལོགས་ལ་ང་ཚོ་ཁ་འཐོར་བསྡད་ཡོད་རེད། བོད་ནང་ལོགས་ལ་དམ་དྲག་ཆེན་པོ་བྱས་ཡོད་རེད། དེ་འདྲའི་སོང་ཙང་ད་ང་ཚོ་གི་AI་སྒང་ལ་ད་ད་གིན་ང་ཚོ་དེ་དྲི་བ་ནང་བཞིན་ད་ཅིག་བོད་ཀྱི་རིག་གཞུང་གི་ནུས་པ་རོ་དེ་གང་ལ་གང་འཚམ་ཡོད་དུས་ངས་འདི་འདྲའི་གི་གློག་གི་ཀླད་པ་ཅིག་བཟོས་པ་ཡིན་ན། ད་མི་ཅིག་བཟོས་པ་འདྲ་བོ་ཞིག་རེད། གློག་གི་མི་ཅིག་བཟོ་གི་ཡིན་ཟེར་ང་ཚོས་སྐད་ཆ་བཤད་བསྡད་དེ་དེ་རེད། ད་འདིའི་དམིགས་ཡུལ་དེ་རྩ་བའི་ང་ཚོས་ཅིག་གློག་ཆས་ཀྱི་འགྱུར་བ་ག་རེ་ཞིག་འགྲོ་གི་ཡིན་ན། ད་ང་རང་ཚོ་རྐང་སྙོབ་སྙོབ་ཅིག་འགྲོ་ཡ་རེད། དེ་ནས་གློག་ཆས་ཀྱི་འགྱུར་བ་ལ་འགྲོ་གི་འགྲོ་གི་དེ་ནས་ད་ང་ཚོས་ད་ལྟ་གི་སྨོན་ལམ་AI་སྨོན་ལམ་རིག་ནུས་ཟེར་ཡ་དེ་ལས་གཞི་འགོ་བཙུགས་པ་དེ་འདྲ་ཞིག་རེད་ལགས། ལགས་སོ། ད་དགེ་བཤེས་ལགས་གོང་ལ་ཡང་ངོ་སྤྲོད་བྱས་པའི་སྐབས་ལ་ཡ། ད་བར་དུ་མཉེན་ཆས་ད་ལྟ་འདྲ་མིན་ད་37་ཙམ་དགེ་བཤེས་ལགས་ཀྱིས་བཟོས་རེད་གསུངས། ད་དེ་འདྲ་སོང་ཙང་ད་དགེ་བཤེས་ལགས་སྤྱིར་བཏང་ནས་དགེ་བཤེས་ལགས་དགེ་བཤེས་ཅིག་ཡིན་པའི་ཆ་ནས། བོད་པའི་ནང་པའི་དགེ་སློང་ཅིག་ཡིན་པའི་ཆ་ནས། ད་དེང་དུས་འཕྲུལ་རིག་དང་མཐུན་པའི་ཐོག་ནས། ལྷག་པར་དུ་ད་ལྟ་ད་བོད་ཀྱི་སྐད་ཡིག་དེ་འཛིན་སྐྱོང་སྤེལ་གསུམ་འཕྲུལ་རིག་གི་ལམ་ནས་བྱས་ཐོག་ལ། ད་དཔེ་ཡག་ཤོས་ཅིག་དགེ་བཤེས་ལགས་ཀྱིས་ད་ལྟ་ད་ག་ཚོད་དབུ་འབྱེད་གནང་བའི་སྨོན་ལམ་དེ་ཆགས་བསྡད་ཡོད་ར། འགོ་བཙུགས་གནང་བ། དེ་ནས་སོང་ཙང་ད་དགེ་བཤེས་ལགས་སྤྱིར་བཏང་ཆ་བཞག་ན་དེང་དུས་འཛམ་གླིང་གི་ད་འཕྲུལ་རིག་གི་སློབ་ཆེན། གཙུག་ལག་སློབ་ཆེན་དེ་འདྲ་ནས་ཐོན་ཡོད་མ་རེད། གྲྭ་པ་གྲྭ་རྐྱང་དཀྱུས་མ་ཆགས་བསྡད་ཡོད་རེད། དེ་འདྲས་ཅིག་བསམ་བློ་ལ་ཡ་ག་འདྲ་འདྲ་ཅིག་སླེབས་པ་ཡིན་ན། ཨ་ནི་དེ་འདྲས་ད་གལ་སྲིད་སློབ་སྦྱོང་དེ་འདྲས་ཐོན་མེད་པ་ཡིན་ན་ཡང་དེ་འདྲས་བྱས་ལ་ཡ་གདོང་ལེན་དང་འགོག་རྐྱེན་ ག་རེ་འཕྲད་ཀྱི་འདུག་དེ་ལ་གདོང་ལེན་བྱེད་དགོས་དེ་ག་རེ་གཟིགས་ཀྱི་ཡོད་ན། ལགས་འདི་རེད་ད། རྩ་བའི་ང་རང་ཆུང་དུས་ནས་ཅིག་རི་མོ་དང་དེ་ནས་འཕྲུལ་ལས་སྒང་ལ་དགའ་པོ་ཡོད། ཆུང་ཆུང་སྒང་ལ་ཕྲུ་གུ་ཆུང་ཆུང་སྒང་ལ་ད་སྐབས་དེ་དུས་ང་ཚོ་དམིགས་བསལ་མཐུན་རྐྱེན་འདི་རིགས་ད་གང་ཡང་མ་རེད། ཡིན་ནའི་རི་མོ་དེ་ཏོག་ཙམ་སྦྱངས་པ་ཡིན་ཆུང་ཆུང་སྒང་ལ། དེ་བྱེད་དུས་ད་གཞུག་གུ་འཕྲུལ་ལས་སྒང་ལྟ་ན་ཡོང་དུས་གཅིག་དེ་ཁོ་སུབ་ལྟ་བཟོ་ཡ་དེ་རེད་བ། གཉིས་པ་དེ་རྒྱབ་ལྗོངས་ཀྱི་དེ་རིགས་ལམ་དང་ཁོ་རིན་ཆེ་ད་ཁོ་སྒྲིག་ཡ་དེ་རེད་བ། ཁོ་དེ་བྱེད་དུས་ད་དེ་སྒང་ལ་ང་རང་དང་པོ་དེ་དབྱིན་ཇི་ཤེས་ཀྱི་ཡོད་མ་རེད། ནས་ཧིན་དུའི་སྐད་དེ་ཆག་ཆོག་མ་ཤེས་གོ་གི་མ་རེད། བྱེད་དུས་ད་དཀའ་ངལ་འདུག་ཡིན་ནའི་ད་དཀའ་ངལ་འདུག་ཟེར་ནས་དེ་མ་བྱས་པ་བྱས་ཨུ་ཚུགས་རྒྱག་ཡ་དེ་རེད་བཞག་གོ་ནས། དེ་ནས་སོ་སོས་ཅིག་བསམ་བློ་རེ་བེད་སྤྱོད་བཏང་དུས་ཡང་ང་ཚོས་ད་ལྟ་དེ་རེད། ནང་ཆོས་ཀྱི་ནང་གི་རིགས་ལམ་དེ་ཅིག་སློབ་སྦྱོང་བྱེད་དུས་འདི་ཞེ་པོ་ཕན་ཐོགས་པོ་འདུག་གང་ཟེར་ན་ད་ད་ལྟ་གི་ཁོ་རིན་གྱི་ནང་ལོགས་ལ་ཡ་ད་ཁོ་སྒྲིག་དུས་ལོ་ཇིག་མང་པོ་ཅིག་ཡོད་མ་རེད་བ། རེད་རེད་རེད། འདི་རྗེས་ང་ཚོས་ད་ལྟ་ཅིག་བསྡུས་གྲྭ་དང་དེ་ཚོའི་ནང་ཡོད་པ་དང་དཔེ་འདྲ་བོ་འདྲ་བོ་ཡོད་རེད། གཅིག་དེ་རེད། གཉིས་པ་དེ་ཨང་རྩིས་ཀྱི་འགྲོ་སྟངས་རེད་བ། རེད། དེ་ང་ཚོས་ཨང་རྩིས་དང་དེ་འདྲ་ཅིག་གི་ཞེ་པོ་ཤེས་ཀྱི་མ་རེད་བ་ཁོ། ཡིན་ནའི་ད་ང་ཚོས་དེ་གི་ཕོར་མུ་ལ་དེ་ཅིག་གི་འགྲོ་སྟངས་ག་རེ་བྱེད་ཀྱི་འདུག་དེ་ཡག་པོ་ཞིག་མགོ་ཚོས་པ་བྱས། ཨ་ནི་རྩིས་རྒྱག་དེ་ཁོ་རང་ཀམ་པུ་ཊར་གྱིས་རྒྱག་གི་རེད་བ་ཁོ། རེད། འདི་བྱེད་དུས་ད་ཁོ་དེ་ཚོས་ད་རིག་པ་དང་འདི་ཁ་ཕྱོགས་ཀྱི་སྐོར་སྟངས་དེ་ག་པར་སྐོར་དགོས་ཀྱི་ཡོད་མེད་ད་འདི་འདྲའི་བྱས་ནས་རིམ་པས་ཅིག་རེད། གཉིས་པ་དེ་ང་ཚོས་ཡོང་ནས་དཀའ་ལས་གང་ཚ་རྒྱག་ཡོད་རེད། ཁ་ཅིག་བཏང་ཡང་བྱས་པ་ཡིན་ན་དེ་མ་གཏོགས་ད་ག་ཁོ་བབ་ཡང་ཅིག་ཡོད་མ་རེད་བ་ཁོ། དེ་རེད། མཉེན་ཆས་37ནང་ནས་མཉེན་ཆས་གསུམ་འདི་ད་ང་ཚོ་རོགས་པ་བྱེད་མཁན་མི་གཉིས་ཙམ་འདྲ་ཅིག་ཡོད་མ་གཏོགས་གཞན་ཆ་ཚང་སོ་སོ་རང་གིས་སྒྲིག་བཞག་པ་ཅིག་རེད། ད་དེ་སྒྲིག་པ་དེ་སྒྲིག་ཤེས་པ་ཕན་ཐོགས་ཡོད་མ་རེད། ད་མཉེན་ཆས་གཅིག་བཟོས་པ་ཡིན་ན་དེ་འདྲའི་ད་ཁོ་རྒྱབ་ལོགས་ལ་ཀོ་ཌིང་ཟེར་གི་རེད་ཁོ། དེ་གི་ཨང་རྟགས་དེ་སྒྲིག་པ་ལ་ཡ་ནི་ཁོ་དཔེ་དེ་ཐེངས་གྲངས་ལ་མ་སོང་ཙང་དཔེ་དེ་འབུམ་ཕྲག་དེ་ནས་འགྲོ་དགོས་རེད་ཁོ། ལགས་སོ། མི་ད་དེ་ཚང་མ་ཁྲིད་དགོས་རེད་པ་ཁོ། འོ་དེ་འདྲ་རེད། དེ་འདྲ་སོང་ཙང་རྩ་བའི་གི་དེ་རེད། ད་ཁོ་ལས་ཀ་ག་རེ་ཡིན་ནའི་ཁོ་གཅིག་གི་སློབ་གྲྭ་དུ་འགྲོ་ཆོག་པ་གཅིག་པོའི་རྒྱུ་མཚན་ད་མ་རེད་ཁོ། གཅིག་དེ་སོ་སོ་དབྱིངས་ཡོད་མེད་གཅིག་རེད། ཨ་ནི་གཉིས་པ་དེ་ཨུ་ཚུགས་རྒྱབ་ཐུབ་མ་ཐུབ་རེད། ཨ་ནི་གསུམ་པ་དེ་ད་ཏོག་ཙམ་ང་ཚོ་མི་དང་པོ་སོང་ཏོག་ཙམ་དྲན་རྒྱུ་དགོས་པ་ཏོག་ཙམ་དགོས་ཀྱི་རེད་པ་ཁོ། རེད། འདི་བྱེད་མཁན་ཨ་ནི་དེ་ནི་འདི་གི་གཅིག་གི་འགྲོ་ལུགས་འགྲོ་སྟངས་ཀྱི་ད་ང་ཚོ་གཅིག་ལོ་ཇིག་ཟེར་དགོས་རེད་ཁོ། རིགས་ལམ་དང་དེ་ཅིག་ཡང་མཚམས་གཅིག་ལ་སོ་སོ་ཁོ་གཅིག་ངེས་འགྲོ་བ་ཅིག་ཡོད་རེད་ཡང་ཁོ། ཡིན་ནའི་ད་ང་ཚོ་གཅིག་དུ་བ་གཅིག་སློབ་གྲྭ་གཅིག་ལ་ཡིག་ཚད་བཏང་འགྲོ་ན་ང་ཚོ་འཕྲོད་ཀྱི་མ་རེད་ཁོ། དེ་འདྲ་ཞིག་རེད་ལགས། ལགས་སོ། ལགས་སོ། དགེ་བཤེས་ལགས། ད་ལྟ་གོང་ལ་ད་སྤྱིར་བཏང་བྱས་ན་སྨོན་ལམ་ད་ལྟ་AI་དེ་སྨོན་ལམ་རིག་ནུས་ཟེར་བ་ར། དབྱིན་སྐད་ནང་ལ་ཡ་Artificial Intelligence་ཟེར་ད་ཁ་ཤས་ཀྱིས་བཅོས་མིན་ཤེས་པ་དེ་འདྲས་ཟེར་གྱི་འདུག་དེ་ནས་སོང་ན་ད་དེ་ད་དུས་རབས་དང་འཚམས་པའི་ནི་ལས་གཞི་ཆགས་བསྡད་ཡོད་ར། དེ་དྲ་རྒྱའི་དུས་རབས་དང་། དེ་ནས་སོང་ཙང་ད་དེ་རྗེས་མ་ལམ་ལུགས་དེ་ནས་བྱུང་བ་ཡིན་ན། དཔེར་ན་ཆ་བཞག་ན་ང་ཚོ་གི་ཀུ་ཤུ་ཁ་པར་ར། Apple iPhone་ངས་ད་ནང་སི་རི་བེད་སྤྱོད་བཏང་ཡིན་ན། སོ་སོ་མི་གཞན་པ་ཅིག་ལ་ཁ་པར་བཏང་ཡིན་ན། དབྱིན་སྐད་ནང་ཕར་ཁོ་ལ་ཡ་ཕར་འགྲེལ་བརྗོད་བྱས་པ་ནི་མི་གཞན་པ་དེར་ཁ་པར་བཏང་ན་སོགས་དེ་འདྲ་ཡོང་དང་། རྗེས་མ་སྨོན་ལམ་གྱི་ལས་གཞི་དེ་བརྒྱུད་ནས་ཡང་ང་ཚོའི་གི་ག་རེ་ཟེར་དགོས་རེད། མི་སོ་སོའི་ཁ་པར་བཏང་མ་དགོས་བྱས་ཁ་ཡི་བརྒྱུད་ནས་ཕར་ད་དགེ་བཤེས་ལགས་ཁོང་ལ་ངོ་སྤྲོད་བྱས་པ་ནང་བཞིན་ག་རེ་ཟེར་དགོས་རེད། ད་འཕྲུལ་ཆས་བརྒྱུད་ནས་སོ་སོ་གི་ཁ་ལན་བྱས་ལ་སོགས་པ་དང་ཡ་ལན་བྱས་ལ་སོགས་དེ་འདྲ་ཡོང་གི་ན་ག་རེ་ཡིན། ལགས་ཡོང་གི་རེད། ད་ག་རང་རེད། དེ་དུས་ཡུན་ལོ་ག་ཚོད་འགོར་ན་དགེ་བཤེས་དེ་ཚར། ད་ལྟ་ང་ཚོའི་གི་དུས་ཡུན་འདི་ལོ་3་རེད། ལོ་3་གི་ནང་ཚུད་ལ་ད་ང་ཚོའི་རེ་བ་དེ་བརྒྱ་ཆ་80་ཅིག་གཅིག་དེ་ད་ང་ཚོའི་མིག་གི་ནུས་པ། མིག་ལ་བརྟེན་ནས་ད་ང་ཚོ་ཅིག་ཡིག་གཟུགས་དབུ་ཅན་དང་དབུ་མེད་དང་བྲིས་མ་དང་པར་མ་འདྲ་མི་འདྲ་ངོས་ཟིན་དགོས་རེད་པ་ཁོ། འདི་གཅིག་ལས་ཀ་གཅིག་རེད། གཉིས་པ་ད་ཨམ་ཅོག་གི་ལས་ཀ་དེ་རེད། ད་ཅིག་ང་ཚོ་ཅིག་བོད་སྐད་རེད། བོད་སྐད་ནང་ནས་ཡང་ཁོ་འདྲ་མི་འདྲ་ཁ་ཤས་ཡོད་རེད་པ་ཁོ། དེ་གཅིག་རེད། མི་སོ་སོ་ལ་སྐད་མ་འདྲ་མ་འདྲ་ཡོང་གི་རེད་པ་ཁོ། ཨམ་ཅོག་ཡ་ཟེར་ནས་ཕར་ཚུར་སོ་སོ་གིས་བཤད་པ་ཡིན་ན་ཕར་ཚུར་ལམ་སང་ད་སྒྲ་ཉན་ཐུབ་ཡ་དེ། ལེན་ཐུབ་ཡ། གློག་གི་གློག་གི་ཉན་ཐུབ་ཡ། གློག་གི་བོད་སྐད་ཉན་ཐུབ་ཡ། ཨོ་ཁེ། ལགས་སོ། དེ་ནི་མར་བཤད་ཐུབ་ཡ། ཨ་ནི་དེ་ནས་ད་ཁོ་གི་སྒྲ་ཉན་ཆོག་པ་དེ་ཡི་གེ་ལ་ཕབ་དགོས་ཡོད་ནི་རེད། ཨ་ནི་དེ་ག་རེ་ཟེར་དགོས་རེད། སྒྲ་ལ་ཕབ་དགོས་ཡོད་ནི་རེད། ཨ་ནི་དེ་ནས་གཅིག་དེ་ད་ལས་གཞི་ཆེ་དེ་དེ་ཕར་ཡིག་སྒྱུར་བྱས་ཏེ། ད་དཔེར་ན་ང་ཚོས་ད་ལྟ་གཙོ་བོ་དེ་དམིགས་བསལ་དེ་དབྱིན་ཇི་སྒང་ལ་དམིགས་ཡོད་རེད་པ་ཁོ། དབྱིན་ཇི་ལ་ཐོན་བཞག་པ་ཡང་སྐད་ཡིག་འདྲ་མི་འདྲ་རྣམ་པ་སྣ་ཚོགས་ལ་ཁོ་ཐོན་འགྲོ་གི་རེད་པ། ད་འདིའི་གི་རྒྱབ་ལྗོངས་ཀྱི་ཀླད་པ་དང་མ་སོང་ན་མོ་ཌེལ་འདྲ་བོ་དེ་ང་ཚོས་བཟོ་གི་ཡོད་རེད། དེ་བྱེད་དུས་ད་གཞུག་གུ་འདིའི་གི་མོ་ཌེལ་དེ་ད་ཁོ་ཀླད་པ་འདྲ་བོ་དེ་ད་མཉེན་ཆས་བཟོ་མཁན་ཡིན་ན་རེད། དྲ་རྒྱ་བཟོ་མཁན་ཡིན་ན་རེད། ད་ག་འདྲས་བཟོ་གི་ཡིན་ན་ཁོ་རང་ཚོས་འདི་གི་རྒྱབ་ལོགས་ལ་ཁོ་ཐོན་བཞག་པ་ཡིན་ན། ཨ་ནི་ཁོ་ད་ག་རང་མཉེན་ཆས་དེ་ཆགས་འགྲོ་གི་རེད། རེད་རེད། ཨ་ནི་དེ་ནས་ཁོ་རང་མཉེན་ཆས་འདྲ་མི་འདྲ་རྣམ་པ་སྣ་ཚོགས་ག་རེ་བཟོ་གི་ཡིན་ན་ང་ཚོའི་སྐད་ཡིག་དང་འབྲེལ་བའི་ཅིག་དཀའ་ངལ་འཕྲད་བསྡད་པ་ཅིག་ཡོད་རེད་པ་ཁོ། ད་འདི་གང་འཚམ་ཅིག་སེལ་ཐུབ་ཀྱི་རེད། ད་འདི་ང་ཚོ་ལོ་3་གི་ད་ལྟ་གི་ལས་འཆར་AI་གི་ལས་འཆར་ལྟེ་བ་དེ་དེ་རེད། ཨ་ནི་དེའི་རྗེས་ཀྱི་ལོ་3་ལ་ཡང་ང་ཚོ་མུ་མཐུད་ནས་ཡང་ཁོ་དེ་ནང་གི་ནོར་འཁྲུལ་བསྐྱར་བཅོས་བྱེད་ཡ་དང་དེ་འདྲ་ཅིག་ནང་ད་བརྒྱ་ཆ་90་གོ་གྲངས་ཅིག་འགྲོ་ཐུབ་ཡ་ང་ཚོ་འབད་བརྩོན་ཞུ་ཡ་དེ་འདྲ་ཞིག་ཡིན་ནོ། ལགས་སོ། དགེ་བཤེས་ལགས། ལས་གཞི་དེ་སྤྱིར་བཏང་ནས་ད་ལྟ་Google་དང་Microsoft་དེ་ཚོ་དམིགས་བསལ་འབྲེལ་བ་འདུག་དེ་ཚོ་དང་ཡང་འབྲེལ་བ་རེ་བྱུང་ཡོད་ན་ག་འདྲ་ཡིན་ན། འདི་ཚོ་ཁོ་ཚོ་གཞུང་འབྲེལ་གྱི་འབྲེལ་བ་གང་མེད། ཡིན་ནའང་ཁོ་ཚོ་གི་སྒེར་གྱི་ཆེད་ལས་པ་ཅིག་ཡོད་རེད་པ་ཁོ། དེ་འདྲའི་དཔེ་དེ་ད་Microsoft་གི་ཆེད་ལས་སློབ་སྟོན་པ་དེ་འདྲ་ང་ཚོ་ ངོ་ཤེས་མ་ང་ཚོ་དེ་སློབ་སྟོན་གནང་གི་ཡོད་ལ། གུ་གལ་ལ་ཡང་ད་ག་རང་ཡོད་རེད། ལགས་སོ། ཡིན་ན་ཡང་ང་ཚོ་ག་རེ་ཟེར་དགོས་རེད། ད་ཕར་ཅིག་གཞུང་འབྲེལ་གྱི་འབྲེལ་བ་བྱེད་ཆོག་པ་དེ་འདྲའི་ད་ལྟ་བར་དུ་གང་ཡང་མེད། ཡིན་ན་ཡང་ང་ཚོ་ད་མ་འོངས་པ་ལ་བང་བསྒྲིགས་ནས་ད་གང་ལྟར་ང་རང་ཚོའི་དཀའ་ལས་བརྒྱབ་བཞག་པ་དེ་ང་ཚོའི་ཚོང་རྒྱག་ཡ་དང་དེ་འདྲའི་དོན་དག་མ་རེད་བ། རང་གི། ད་གཙོ་བོ་དེ་ང་རང་ཚོའི་སྐད་ཡིག་དང་རིག་གཞུང་། ཆོས་ལུགས་ལོ་རྒྱུས་ད་གང་ལྟར་དཔལ་འབྱོར་ད་ག་རེ་ཡིན་ན་ཁོ་འདི་གི་དོན་དག་ལ་ཡིན་པ་སོང་ཙང་ང་ཚོས་འདི་རིན་མེད་དུ་བཀྲམ་གྱི་རེད་བ། དེ་བྱེད་དུས་ཡང་ང་ཚོས་ཁོ་རང་ཚོ་བརྒྱུད་ནས་ཡང་ཕར་ཚུར་སྤྱི་ཚོགས་སྒང་འགྲེམས་སྤེལ་བྱས་ན་རྒྱ་ཆེ་ཡ་དང་ཕན་ཐོགས་ཆེ་ཡ་ཡོང་གི་རེད་བ་ལ། ལགས་སོ། འདི་འདྲའི་སྒང་ལ་ང་ཚོས་ཡང་ད་འདི་གང་འཚམ་བྱེད་ས་ཚར་སོང་ན་ཡང་ཁོ་ཚོ་མཉམ་འབྲེལ་བ་བྱས་དེ་འདྲའི་བང་ཞིག་སྒྲིག་གི་ཡོད་ལགས། ལགས་སོ། ད་དགེ་བཤེས་ལགས་ལས་གཞི་ག་རེ་བྱུང་བ་ཡིན་ནའི་དེ་སྣེ་ཁྲིད་ནི་དང་ག་རེ་ནས་འགོ་བརྩམས་ནི་དེ་ཡག་པོ་ཞིག་དགོས་རེད་དགེ་བཤེས་ལགས། ད་དགེ་བཤེས་ལགས་ཕུད་པའི་ཡང་ད་ལྟ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ལ་ཡ་ད་དགེ་བཤེས་ལགས་བལྟས་པ་ན་མི་དེ་ང་ཚོའི་ཀ་བ་ནང་བཞིན་ཡིན་ཟེར། ག་རེ་ཟེར་ན་ཚན་རྩལ་ཐོག་ནས་རེད། འཕྲུལ་རིག་ཐོག་ནས་རྒྱབ་སྐྱོར་ཁོ་ལ་རྩལ་དང་དེ་འདྲ་བཏོན་བྱས་ང་ཚོ་དེ་འདྲ་བྱུང་གི་ཡོད་ལབ་ནས་དེ་འདྲའི་དཔེ་རུ་བཞག་ཡོད་ན། ལགས། ད་དེ་ཡིན་ད་ང་ཚོའི་པྲོ་ཇེཀ་གསར་པ་དེ་རྩ་བའི་ཆ་ནས་ང་ཚོ་དེ་སྐོར་ལ་ཅིག་ཉམས་མྱོང་དང་ལྷག་པར་དུ་ད་འཛིན་སྐྱོང་དང་འབྲེལ་བའི་དཀའ་ངལ་རེད། སྤྱིར་བཏང་གི་ཆ་ནས་བཤད་ན་ང་ཚོ་བོད་པ་མང་ཆེ་བ་དཀའ་ངལ་དེ་འཛིན་སྐྱོང་དཀའ་ངལ་རེད། རེད་བ། འཛིན་སྐྱོང་དཀའ་ངལ་དཔེར་ན་ཆ་བཞག་ན་ག་འདྲ། དཔེར་ན་ཨ་འདྲ་རེད་བ། ད་ང་ཚོས་བོད་རང་དབང་ཤོར་ཡ་དེ་དམག་སྒང་ནས་ཤོར་རྒྱུ་ཡ་རེད་མི་འདུག་ང་ཚོ་དཔལ་འབྱོར་མ་རེད། ཆོས་ལུགས་སྐད་ཡིག་གང་ཡང་མ་རེད། དེ་ང་ཚོ་འཛིན་སྐྱོང་གི་ལམ་ལུགས་དེ་ཏག་ཏག་ཞིག་མ་བྱུང་བ་བྱས་ནས་སྒྲོམ་གཞི་ཡག་པོ་ཞིག་མེད་པ་བྱས་ནས་ད་ང་ཚོས་དེ་ག་ཚོད་འཐུས་ཤོར་ཕྱིན་པ་རེད། ང་དེ་དྲན་གྱི་ཡོད་རེད་བ། ད་ནང་བཞིན་ང་ཚོའི་མི་ཚང་གཅིག་གི་འཛིན་སྐྱོང་ཡིན་པ་ཡིན་ན་རེད། ཚོགས་པ་གཅིག་ཡིན་པ་ཡིན་ན་རེད། གཅིག་གི་ག་རེ་ཡིན་ནའི་ང་ཚོ་དེ་དཀའ་ངལ་ཆེ་ཤོས་ཅིག་ང་དེ་མཐོང་གི་ཡོད། བྱེད་དུས་འཛིན་སྐྱོང་གི་ལམ་ལུགས་དེ་ཏག་ཏག་ཅིག་མེད་པ་ལ་བརྟེན་ནས་ད་ང་ཚོ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་པ། ད་ལྟ་ཡིན་ནའི་ད་ག་རང་རེད། ང་རང་དཀའ་ངལ་ཆེ་ཤོས་དེ་རེད། ལྷག་པར་དགོན་པ་ཁག་ཡིན་པ་ཡིན་ནའི་ཁོ་གཅིག་གི་སློབ་སྦྱོང་གི་གནས་ཚད་རེད། དེ་ཚོ་ད་དངོས་གནས་ཧང་སང་ཡོད་རེད། ཡིན་ནའང་གཅིག་འཛིན་སྐྱོང་མེ་ནེཇ་བྱེད་སྟངས་ཅིག་ཡོད་རེད་པ། ཁོ་དེ་ད་ནུབ་ཕྱོགས་དེ་ཧང་སང་ཡོད་དོ་ཁོ། འདི་འདྲ་བྱེད་དུས་ད་དེ་འདྲ་ང་ཚོ་གི་AI་དེ་གི་ལས་གཞི་དེ་དེ་རྒྱ་ཆེན་པོ་འགྲོ་གི་རེད། དེ་འདྲ་བྱེད་དུས་ད་ནུབ་ཕྱོགས་ཀྱི་གཙུག་ལག་སློབ་གྲྭ་དེ་ཚོའི་ནང་ནས་དེ་གི་ལས་གཞི་དེ་སྤེལ་ཡོད་རེད་བ། སྔོན་མ་དེ་སྤེལ་དུས་ག་འདྲས་བྱས་མིན་ཁོ་ཚོ་ལ་བཀའ་འདྲི་ཞུས། ཁོ་ཚོས་ལམ་སྟོན་བྱས་དེ་འདྲ་དེ་འདྲ་བྱེད་དགོས་རེད། དེ་ཡིན་ང་ཚོས་ད་དེ་དང་ཆ་འདྲ་བ་བྱས་ནས་ད་ང་ཚོ་དེ་སྒང་ལ་རྩ་བའི་ལས་འཆར་དེ་སྒང་ལ་འགན་འཁྱེར་བསྡད་མཁན་གོ་སྒྲིག་བྱས་བསྡད་མཁན་ད་གཅིག་ང་རང་བྱས། དེ་ནས་དབྱིན་ཇི་གི་མི་གཉིས་གསུམ་ཞིག་ཡོད། ལགས་སོ། དེ་ནས་ང་ཚོ་ད་རྡ་རམ་ས་ལ་ལ་འགན་འཁྱེར་མཁན་ལྟེ་བ་ཅིག་མི་གསུམ་བྱས། དེ་མི་གི་ཏཱ་ལའི་བླ་མ་ཀོ་ལེཇ་ལ་ཡང་ང་ཚོ་དེ་མི་གཉིས་གསུམ་ཞིག་བཙུགས། འདིའི་འོག་ལ་ད་ང་ཚོ་དེ་གི་འཛིན་སྐྱོང་གི་ལམ་ལུགས་འགྲོ་སྟངས་དེ་ཆ་ཚང་ཅིག་ད་དེང་སང་གི་ག་རེ་ཟེར་དགོས་རེད། ཀམ་པ་ནི་དེ་ཚོའི་འགྲོ་སྟངས་ཅིག་ཡོད་རེད་པ། ལགས་སོ། དེ་འདྲ་ཞིག་བྱས་ནས་ད་ལྟ་བང་ཞིག་བསྒྲིགས་ཡོད། དེ་བྱེད་དུས་ད་དཀའ་ངལ་དེ་ཅིག་འཛིན་སྐྱོང་རེད། མ་གཞི་ད་ཁོ་ཅིག་འགྲོ་སོང་སྒང་ནས་ང་ཚོ་ཨ་རིའི་ཐེབས་རྩ་དང་ཁོང་རྣམ་པ་ཚོས་རོགས་སྐྱོར་བྱས་ནས་ང་ཚོ་དམིགས་བསལ་གྱི་ཅིག་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་མ་རེད། དེ་ནས་རྒྱུ་ཆ་གི་ཆ་ནས་གང་ལ་གང་འཚམ་འདུག་ད་དེ་རྗེས་ཡང་རུག་ཡ་ད་དེ་ཚོ་རྙོག་དྲ་ཚ་བོ་ཅིག་ད་རྒྱུ་ཆ་དེ་ཚོ་ཕོན་ཆེན་པོ་དགོས་པ་རེད་པ་ལ། དེ་བྱས་ནས་ཡང་དེ་ནས་ཡང་ང་ཚོ་ཅིག་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་རྣམ་པ་རེད། དེ་ནས་བོད་མིའི་སྒྲིག་འཛུགས་ཡིན་ན་རེད། དེ་ནས་དགའ་ལྡན་ཕོ་བྲང་ཡིན་ན་རེད། ཁོང་རྣམ་པ་ཚོ་གི་ད་རྒྱབ་སྐྱོར་དང་དེ་ཚོ་ཚང་མ་ཡོད་དང་ཡོད་བཞིན་པ་སོང་ཙང་ང་ཚོ་དེ་ཡག་པོ་ཞིག་ཡོང་རེ་བ་བྱེད་ཀྱི་ཡོད་ནོ། ལགས་སོ། གོང་ལ་ཡ་དགེ་བཤེས་ལགས་དེ་གསུངས་སོང་། ད་ལྟ་སྨོན་ལམ་AI་སྒང་ལ་ཡ་ད་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱེད་མཁན་ཅིག་ཨ་རིའི་བོད་ཀྱི་ཐེབས་རྩ་ཡོད། Tibet Fund དེ་ཡིས་ཟིན་འདུག་དེའི་བརྒྱུད་ནས་ད་མ་དངུལ་ག་ཚོད་རྒྱབ་སྐྱོར་ག་ཚོད་ཙམ་གནང་མིན་དེ་ཅིག་གསུང་ཐུབ་ཡིན་ན། ཨ་ནི་བེད་སྤྱོད་བཏང་ཡ་འཆར་གཞི་ག་འདྲ་རེད། ལགས། ད་འདི་རྩ་བའི་འགྲོ་སོང་རགས་ཙམ་བྱས་ན་འདི་རྒྱ་གར་སྒོར་མོ་འབུམ་1000་སྒང་ལ་རེད། ལགས་སོ། 1200། ཀ་རོར་100་སྒང་ལ་རེད་དོ། ཀ་རོར་མ་རེད། འབུམ་1100་དང་200། ལགས་སོ། 100་དང་200 300་དེ་འདྲ་ཞིག་འགྲོ་གི་རེད། དེ་འདྲ་ཞིག་འགྲོ་གི་རེད། སྔས་མ་འདྲ་བོ་ཅིག་ཡིན་པས་ན་ད་འགྲོ་སོང་དཔེ་ཆེན་པོ་རེད། ལགས་སོ། ཡིན་ནའང་དེང་སང་ད་འཕྲུལ་ལས་དེ་འགྱུར་བ་ཤུགས་ཆེན་པོ་ཤོར་སོང་ཙང་ཡང་དཔེ་མར་གོང་དུ་ཆག་འགྲོ་གི་རེད། ལགས་སོ། རེད། ད་ནི་ལོ་གཉིས་གསུམ་གོང་ལ་ཡ་ཨ་ནི་ད་ང་ཚོ་དེ་དོ་སྣང་གནང་མཁན་དེ་འདྲས་གུ་གལ་མཉམ་དུ་སྐད་ཆ་དྲིས་དུས་ཧ་ལམ་ཁོ་ཚོས་ཨ་རིའི་སྒོར་མོ་ས་ཡ་60་ཙམ་འགྲོ་གི་རེད་ཟེར། ཁོ་ཚོས་དེ་ཡི་གེ་ལན་དེ་འདུག་ག་གོ། ཡིན་ན་ད་ལྟ་དེ་འགྲོ་སོང་དེ་འདྲས་འགྲོ་གི་ཡོད་མ་རེད། གང་ཡིན་ཟེར་ན་དེ་འགྲོ་སོང་མ་འགྲོ་བ་དེ་གློག་གི་ནུས་པ་དེ་ཤུགས་ཆེར་ཞེ་པོ་ཅིག་ཕྱིན་པ་དང་འདི་གི་ལོ་གཉིས་གསུམ་ནང་ཧང་སང་ཡང་འགྱུར་བ་འགྲོ་ཡ་རེད། དེ་བྱེད་དུས་གློག་ཁོ་རང་ཁོ་རང་ལས་ཀ་བྱེད་ཡ་དང་བསམ་བློ་ད་ང་ཚོ་མི་དུ་མ་སོང་བསམ་བློ་བཏང་ཐུབ་ཀྱི་ཡོད་རེད་བ་གོ། དེ་བྱེད་དུས་ད་50%་འགྲོ་རེད། ཁོ་སློབ་སྦྱོང་སྤྲད་ན་50%་ཁོ་རང་ཁོ་རང་བྱེད་ཐུབ་ཀྱི་ཡོད་རེད་ནའང་། ལགས་སོ། ད་དགེ་བཤེས་ལགས་དེ་དྲི་བ་དེ་སྒེར་འགྲོ་ཆགས་འགྲོ། སྤྱིར་བཏང་ནས། སྤྱིར་བཏང་ནས་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་བྱས་ལས་ཀ་བྱས་པ་ཡིན་ན་དཔལ་འབྱོར་དང་ག་རེ་ནས་རྒྱབ་སྐྱོར་དེ་ཡོད་པ་འདྲ་ཞིག་ཏུ་མཐོང་གི་ཟེར་གྱི་ན་ག་འདྲ་ན་དགེ་བཤེས་ལགས། ལགས། དེ་ད་ག་རང་རེད། ང་ཚོ་ང་རང་ཉམས་མྱོང་ཤོད་པ་ཡིན་ན་རེད། དེ་མིན་པའི་སྤྱི་ཚོགས་སྒང་ནས་ཅིག་གི་བསམ་བློ་དེ་ཏོག་ཙམ་རྒྱ་ཆེན་པོ་བཏང་ནས་ད་དཀའ་ལས་ད་ཡོད་རེད་བ། དང་པོ་འགོ་ཚུགས་ཡ་དེ་ལས་སླ་པོ་མ་རེད་ཁོ། ལས་སླ་པོ་ཡོད་མ་རེད། ཡིན་ན་བསམ་བློ་དེ་རྒྱ་ཆེན་པོ་བྱས་ན་དེ་ནས་ཁོ་འཆར་གཞི་100%་མ་འགྲུབ་ནའི་60 70 80 90་དེ་འགྲུབ་འགྲོ་གི་རེད་བ་ཁོ། དེ་འདྲ་ཞིག་འགྲུབ་གི་ཡོད་ན་མི་སྒེར་གཅིག་གི་དོན་དག་ལ་དེ་སྐད་སྐད་ཡོད་མ་རེད། དེ་ནང་ནས་ཁོ་ཆ་ཤས་གཅིག་རེད་བ་ཁོ། དེ་ལྷག་འགྲོ་ས་ཅིག་མི་འདུག་དེ་འདྲ་སོང་ཙང་ང་ཚོ་ཡང་ཆུང་ཆུང་ཞིག་ཏན་ཏན་དཀའ་ལས་བརྒྱབ་བསྡད་པ་ཡིན་ན་ཁོ་ཆེན་པོ་ཅིག་ཁ་ཡོང་ཡ་ཁེ་ཡོད་མ་རེད་བ་ཁོ། དང་པོ་ཁོ་འཆར་གཞི་དང་བསམ་བློ་དང་ནུས་པ་ཁོ་ཚང་མ་ཡོད་མ་རེད་བ་ཁོ། དེ་བྱེད་དུས་ ཅིག་གི་བསམ་བློ་རྒྱ་ཆེ་དང་ཨ་ནི་དཀའ་ལས་ར་ཞིག་མང་ཞིག་རྒྱག་ཡིན་ན་ད། ང་རང་འདྲ་ན་སྒེར་གྱི་ལས་ཀ་ལབ་ནའི་འདྲ། གཞུང་གི་ལས་ཀ་ལབ་ནའི་འདྲ། ཁོ་གཅིག་པ་རེད། གང་ལྟར་དེ་སོང་ཙང་དེ་གང་ཟག་བྱེ་བྲག་པ་ཅིག་ལ་དཀའ་ངལ་འཕྲད་པ་ཁྱོན་ནས་ཡོད་མ་རེད་ནོ། ལགས་སོ། ལགས་སོ། དགེ་བཤེས་ལགས། ད་ལྟ་ང་ཚོས་བོད་སྐད་དེ་ལ་ཡ་བལྟས་པ་ཡིན་ན་ཡང་ཁ་སྐད་དང་ཡིག་སྐད་ཏོག་ཙམ་ལོགས་ཀ་ར་ཆགས་འདུག་ད་དགེ་བཤེས་ལགས། ཏོག་ཙམ་དབྱེ་བ་ཆེན་པོ་འདྲ་ཞིག་འདུག་དེ་ནས་སོང་ཙང་ད་རྗེས་མ་དེ་སྨོན་ལམ་དེ་འདྲ་རིག་ནུས་AI་ནང་ལ་ཡ་ད་བགྲོ་གླེང་དུས་ཙམ་པ་ཡ། ཨ་ནི་ཡང་འཕྲུལ་ཆས་དང་དེ་ནས་དཀྱིལ་མ་ལ་ཡ་མིས་ཕར་སྐད་ཆ་བཤད་དང་ཚུར་ཉན་ཕར་ཕྱོགས་ལ་ཕར་བཤད་དེ་འཕྲུལ་ཆས་ལ་ཕར་བཤད་པའི་སྐབས་ལ་ཡ་ཕར་ཉན་ཡ་བྱོས་ར། དེ་ང་ཚོ་བཤད་དེ་ཡི་གེ་ནས་བཤད་ཡ་གི་སྟབས་བདེར་བཏང་ཡིན་ན་ཁ་སྐད་ནང་བཤད་ན་ཡག་པ་ཟེར་གི་ན། དགེ་བཤེས་ལགས་ཀྱིས་ཡང་ཡི་གེ་ནང་བཤད་ན་ཅིག་འགྲིག་གི་ན། ཡང་ང་ཚོ་ཆོལ་ཁ་གསུམ་ལ་ཡ་སྐད་དེ་གདངས་ལོགས་ཀ་ལོགས་ཡ་དགེ་བཤེས་ལགས། ཡ་གདངས་མ་འདྲ་བ་ཞིག་ན་ཕར་ཕྱོགས་ལ་གོ་བརྡ་འཕྲོད་རེད་དགོངས་ཀྱི་ན་ག་འདྲ་འགྲོ་བྱེད་ན་དེ། ཡ་བཅུག་ཡ་དེ་ང་ཚོས་ད་ཡ་བཅུག་ཡ་ཟེར་ན་གློག་གི་བོད་སྐད་ཉན་ཐུབ་ཡ་དེ་ང་ཚོ་གང་བྱུང་མང་བྱུང་བཟོ་དགོས་ད། གང་བྱུང་མང་བྱུང་ཟེར་ན་འདི་རེད་ད། གཅིག་དེ་དབུས་སྐད་ཡིན་ན་འདྲ་ཁམས་སྐད་ཡིན་ན་ད་ག་རེ་ཡིན་ན་རྒྱབ་དགོས་རེད། ག་ཚོད་མང་ཡོད་ན་གློག་གི་དེ་ཚོས་ངོས་ཟིན་གི་རེད། ར་ར་ར། ར་དེ་གཅིག་རེད། དེ་ནས་མར་ལོག་ཡ་སྦྱོར་བ་ད་དེ་རྩ་བའི་ཁོ་ང་ཚོས་ཀྱི་ད་ལོ་འདི་ནང་ལ་ང་ཚོ་བཟོས་ཡ་དེ་དབུས་སྐད་རེད། མར་ལོག་ཡ་དེ་དབུས་སྐད། ད་མར་ལོག་ཡ་དེ་མི་སྐད་ཡག་པོ་ཡོད་མཁན་གྱི་ད་ཕོ་གཅིག་དང་མོ་གཅིག་གི་སྤུ་གུ་འདྲ་བོ་འདི་འདྲ་གཅིག་གི་སྐད་གཙོ་བོ་རུ་ཞིག་གཞི་ལ་བཞག་འགྲོ་གི་རེད། མར་ལོག་ཡ་སྦྱོར་བ་གང་ཡག་གོ་ཡ་དེ་གང་བྱུང་མང་བྱུང་དེ་གོ་བར་ད་སྐད་ག་ཚོད་མ་འདྲ་མང་ཡོད་ན་དེ་ཚོད་ཀྱི་ཡག་ག་དང་ཁོ་གི་གོ་ཐུབ་ཀྱི་ཡོད་རེད། ཨ་ནི་ཡང་སྐད་གཙང་མ་མེད་ཅིག་དེ་ཚོ་དཔེ་གལ་ཆེན་པོ་རེད། ལོག་ནང་ལོག་ཅིག་གི་སྐད་ང་ཚོ་ཡང་མི་གཅིག་གི་སྐད་སྒང་ནས་དཀའ་ངལ་འཕྲད་བསྡད་རྒྱུ་དེ་འདྲ་ཡོད་པ། དེ་ཚོ་གོ་ཡ་དེ། དེ་ཚོ་དཔེ་གལ་ཆེན་པོ་རེད། ལགས་སོ་ལགས་སོ། གང་བྱུང་མང་བྱུང་གོ་དགོས་ད་དང་དེ་རེད། ཨ་ནི་མར་བཤད་ཡ་དེ་ཡང་ཁོ་སྐད་གཙང་མ་བྱས། ཨ་ནི་མར་སྐད་ཆ་བཤད་དུས་ཙ་ནས་ཡང་ཁ་སྐད་བཤད་ཀྱི་ཡིན་ད་ཡིག་སྐད་བཤད་ཀྱི་ཡིན་ཟེར་དེ་ཡང་ལོགས་ཀ་ཅིག་རེད། རྩ་བའི་འགྲོ་སྟངས་བྱས་ན་ད་ང་ཚོ་དེ་AI་གི་ནང་ལོགས་ད་Natural Language Process ཟེར་ཅིག་ཡོད་རེད་ཁོ། བྱས་ནས་ཡང་གལ་སྲིད་ཁྱེད་རང་མར་བཤད་དུས་ཡིག་སྐད་དགོས་ཡོད་ཟེར་ན་ཡང་ཁོ་གི་རྒྱབ་ལོགས་ནས་བཟོས་ནས་ཨ་ནི་ཁ་སྐད་དེ་བྱས་པ་གཙང་མ་བཟོས་ནས་དེའི་ཚབ་ལ་ཁོ་ཡི་གེ་བཅུག་བཞག་དེ་འདྲའི་བཟོ་ཆོག་རེད། ད་དེ་འདྲའི་བྱས་པ་ལ་ཡང་ང་ཚོ་དེ་གི་AI་གི་expert་དེ་འདྲའི་གི་ཀླད་པ་ཡང་ཟུར་དུ་བཟོས་ནས་ད་དེའི་ཁ་སྐད་དེ་བྱས་པ་ལབ་པ་ཡིན་ན་དེའི་ཕར་ཡི་གེ་དགོས་རེད་ཟེར་ཡ་འདྲ་བོ་ཞིག་རེད་བ་ག་དཔེར་ན་ང་ཚོ་ད་ལྟ་BBC་དེ་ཚོ་གི་གསར་འགྱུར་བཤད་དུས་ཁོ་རང་ཚོའི་དམིགས་བསལ་གྱི་སྐད་དང་ཅིག་ཡོད་རོགས་བཤད་སྟངས་དེ་འདྲའི་ངང་བཟོས་ཆོག་འདུག་བ། དེ་ཚོ་རེད་རེད་རེད། འོ་དེ་འདྲ་རེད། ལགས་སོ། བྱས་དུས་ད་འདིའི་གཞུག་གུ་ཨ་མ་དེ་ཅིག་འགྲུབ་པ་ཡིན་ན། དེ་ནས་ཁོ་ལ་AI་གི་expert་དམིགས་བསལ་གྱི་ཆེད་ལས་པ། ད་ང་ཚོ་གི་གསར་འགྱུར་བྱེད་མཁན་སྒང་ལ་དགོས་ཀྱི་ཡོད་ན་རེད། ཚོང་སྒང་ལ་ཁྱབ་བསྒྲགས་བྱེད་མཁན་དགོས་ཀྱི་ཡོད་ན་རེད། ཞིབ་འཇུག་པ་དེ་འདྲ་དགོས་ཀྱི་ཡོད་ན་རེད། སྐད་གདངས་ག་ཚོད་དགོས་ནས་སོ་སོ། འདྲ་མི་འདྲ་ད་ཅིག་ཁོ་ཆེད་ལས་ཀྱི་དེ་སྒང་ཡ་རྣམ་པའི་ཡ་དེ་ཡང་དེ་ལས་སླ་ཡོད་རེད། ལགས་སོ། ལགས་སོ། ཨ་ནི་དེ་ནང་ལ་ཡིག་ནོར་དང་ཡང་དུས་གསུམ་བཅོས་བྱས་ལ་སོགས་དེ་ཆ་ཚང་ལ་ཆ་རྐྱེན་སླེབས་ཐུབ་ན་གི་ག་རེ། ལགས་དེ་ཚང་མ་ང་ཚོ་ད་དེ་ད་ལྟ་གི་དེ་གི་ཁྱབ་ཁོངས་ཀྱི་ནང་ལོགས་ནས་དེ་རེད། ད་ལྟ་NLP་ཟེར་གི་འདུག Natural Language Process འདི་གི་ནང་ལོགས་ལ་ད་ཁོ་part of speech་བརྡ་སྤྲོད་ཀྱི་དབྱེ་བ་དགར་སྟངས། ཚིག་གི་གོ་རིམ་གྱི་འགྲོ་སྟངས། ཡི་གེ་དག་ཆ། ཨ་ནི་ཚིག་གྲུབ་ཀྱི་འགྲོ་སྟངས་དེ་ཚོ་ཚང་མ་ཡང་ཁོ་རིམ་པ་གཅིག་སྒྲིག་དགོས་ཀྱི་རེད་ན། དེ་སྒྲིག་པ་ན་ཁོ་རང་བཞིན་གྱི་དཔེར་ན་མི་གཅིག་གི་སྐད་ཆ་དེ་བར་དེ་ནི་གསལ་བོ་མེད་འཇོག་བྱས་ནས་ཁོའི་མགོ་དང་མཇུག་རྐུབ་དེ་ཚོ་བལྟས་ཏེ་ཨོ་ཁོའི་སྐད་ཆ་བཤད་བཤད་དེ་རེད་ཟེར་དེ་བར་དེ་ཁོ་གི་གློག་གི་ཀླད་པ་དེ་ཕར་ཕྱོགས་དེ་ཡང་ཚུར་བཅུག་བཞག་གི་རེད་ལ། ལགས། དགེ་བཤེས་ལགས། སྤྱིར་བཏང་ནས་ཡང་མི་གི་ལས་ཀ་བྱས་པ་དང་འཕྲུལ་རིག་གི་ལས་ཀ་བྱས་པ་དེ་རྦད་དེ་དབྱེ་བ་ཞེ་པོ་ཅིག་ཡོད་ར། ལགས། མི་ལས་ཀ་བྱས་དེ་ག་དུས་ནས་སྤུས་དག་པ་བྱས་ན་ཡང་ཕྱོགས་གཅིག་ནས་སེམས་ཤུགས་ཡོད་རྒྱུ་ཆགས་འདུག་ར། དེ་ནས་སོང་ཙང་ཡང་དགེ་བཤེས་ལགས་ད་ལྟ་འཕྲུལ་རིག་གི་ལམ་ནས་ད་ལྟ་སྨོན་ལམ་ག་ཚོད་AI་ད་གསར་གཏོད་གནང་ཡ་དེ་གི་བརྒྱུད་ནས་ཡང་བོད་པའི་སྐད་ཡིག་དེ་ལ་ཡ་ག་ཚོད་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཡ་རེད། ལྷག་པར་དུ་ད་དེའི་ཞབས་འདེགས་ཆེན་པོ་ཅིག་སྒྲུབ་ཐུབ་ཡ་ཅིག་རེ་བ་རེ་རྒྱབ་ཀྱི་ན། ལགས་ཡོད། ད་ང་ཚོའི་དམིགས་ཡུལ་མཐར་ཐུག་པ་དེ་དེ་རེད་བ་ལ། དེ་བྱེད་དུས་གཅིག་དེ་ད་ང་རང་ཚོས་ད་ལྟ་བོད་སྐད་ཡིག་སྦྱང་མཁན་ན་འདྲ། ཕར་ཅིག་བོད་ཀྱི་རིག་གཞུང་འགྲེམས་སྤེལ་བྱེད་དགོས་ན་ཚུར་ནུབ་ཕྱོགས་ཀྱི་རིག་གཞུང་ན་ད་ག་རེ་ཡིན་ན་ཁོ་ཚུར་ནང་འདྲེན་བྱེད་པ་ན་དཀའ་ངལ་གཅིག་དེ་ང་ཚོ་འགྱུར་གྱི་དཀའ་ངལ་དེ་རེད་བ་ཁོ། རེད་རེད། དེ་ནས་གསུམ་པ་དེ་ད་སྐད་ཆ་བཤད་ཡ་དང་སློབ་སྟོན་བྱེད་ཡ་སྦྱོར་བ་དེ་བྱེད་དུས་ད་ལྟ་ང་ཚོ་སྐད་ཡིག་རིག་གཞུང་གི་དེ་ཕར་ཚུར་ག་རེ་བྱས་ནས་མི་སྐད་ཆ་བཤད་ཡ་དང་ཡི་གེ་སྒང་ནས་ཕར་ཚུར་ནང་འདྲེན་བྱེད་པར་མ་གཏོགས་གཞན་ངས་དང་པོ་དེ་འགྲོ་ཡ་ཅི་ཡོད་མ་རེད་པ་ཁོ། རེད། དེ་བྱེད་དུས་ད་དེ་ནས་འདི་གི་ང་ཚོའི་དཀའ་ངལ་དེ་བཅས་ཀྱི་བརྒྱ་ཆ་མང་ཤོས་ཤིག་སེལ་ཐུབ་པའི་རེ་བ་ཅིག་བྱེད་ཀྱི་ཡོད། ཨ་ནི་གཉིས་པ་དེ་ད་དེ་འདྲའི་གི་ཀླད་པ་ཅིག་བཟོས་བཞག་པ་ཡིན་ན་ཡང་དེ་གཅིག་གི་ག་རེ་ཟེར་དགོས་རེད། གཅིག་གི་རྒྱལ་ཁབ་ཅིག་དང་གཅིག་གི་དེ་ནང་གཅིག་གི་དབང་ཡོད་བྱས་ནས་ཁོ་གཏོར་འགྲོ་བ་དང་མེད་པ་བཟོ་ཐུབ་ཀྱི་མ་རེད་ཁོ། གཅིག་མེད་པ་བཟོས་ནས་གཅིག་ཡོད་རེད་ཁོ། རེད། གཅིག་བཟོས་པ་དང་དཔེ་དང་ས་ཡ་དུང་ཕྱུར་བཟོས་པ་གཅིག་པ་རེད་བ་ཁོ། དེ་བྱེད་དུས་ཡང་ཁོ་གཅིག་གནས་ཐུབ་ཀྱི་རེད། ཨ་ནི་དེ་ཆེ་ཤོས་དེ་དུས་རབས་ཀྱི་འགྱུར་བ་གི་རྗེས་དང་མཐུན་པ་བྱས་ནས་མུ་མཐུད་ནས་ཁོ་སྐད་ཡིག་དང་སྐད་ཡིག་རེད། དེ་ཡིན་ན་ཁོ་བེད་སྤྱོད་གཏོང་སའི་ཁོར་ཡུག་དེ་ཏག་ཏག་ཞིག་འགྱུར་བ་འགྲོ་མ་ཐུབ་པ་ཡིན་ན་ཨ་ནི་མཚམས་གཅིག་ལ་བེད་སྤྱོད་དེ་མེད་པ་ཆགས་བྱས་ངའི་སྐད་ཡིག་གཞན་པ་ཚོ་དཔེ་སྟབས་བདེ་བོ་བཟོས་བཞག་རེད་བ་ཁོ་ཚོས། དེ་ མདོར་ན་ཁོ་རང་ཚོས་དེ་ཞིབ་འཇུག་གནང་མཁན་དེ་འདྲས་ཀྱིས་ཧ་ལམ་ད་2075དུ་བ་སླེབས་ན་དཔེ་དེ་འགྲོ་བ་མིའི་གི་ཤེས་ཡོན་ཁོ་རང་གི་ཕན་ཐོགས་བེད་སྤྱོད་ཡོད་དམ་མེད། ད་ལྟ་འདི་འདྲའི་གི་བསམ་བློ་བཏང་ཡ་སྐད་མཚམས་ཅིག་སླེབས་ཡོད་རེད་བ་ཁོ། ར། དེ་བྱེད་དུས་ད་ང་ཚོས་ད་ལྟ་འདི་ཅིག་ཡག་པོ་ཅིག་བཟོ་མ་ཐུབ་པ་ཡིན་ན། ཨ་ནི་དེའི་གཞུག་གུ་དེ་ག་འདྲ་བྱེད་དགོས་རེད། ད་ང་ཚོ་མུ་མཐུད་ནས་འགྲོ་དགོས་རེད་བ་ཁོ། དེ་འདྲའི་སོང་ཙང་ད་རྒྱུན་གནས་ཟེར་གི་གནས་སྟངས་དེ་ཁོ། ཁོར་ཡུག་དེ་དགོས་ཀྱི་རེད་བ་ཁོ། ཁོར་ཡུག་དེ་བརླག་པ་ཡིན་ན་གཅིག་རེད། གཉིས་པ་དེ་ཁོར་ཡུག་ཡོད་ན་ཨ་ནི་ཁོ་གི་ག་ཟེར་དགོས་རེད། ཁྲོམ་ར་ཟེར་ནས་མི་འདུག་བེད་སྤྱོད་བཏང་མཁན་དེ་ཡོང་གི་རེད་བ་ལ། ད་ལས་གཞི་དེའི་བརྒྱུད་ནས་དགེ་བཤེས་ལགས། གཅིག་དེ་དཔེ་ཕན་ཐོགས་ཡོད་ས་རེད། ག་ཟེར་རྗེས་མ་སོ་སོ་སོའི་བོད་ཡིག་སྦྱང་ཡ་མི་ལ་བརྟེན་མི་དགོས་བྱས། སོ་སོ་བོད་ཡིག་སྦྱང་ཡ་ལ་དེ་འདྲའི་དཔེ་ཕན་ཐོགས་ཞེ་པོ་ཡོད་ས་རེད་བ། ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་ཅིག་སྐད་ཆ་ནོར་བ་དང་གང་ཐུབ་དྲི་བ་དྲིས་ལན་བྱེད་ཡ་དང་ད་འདྲ་མི་འདྲ་ཞེ་ས་ཡོད་རེད་ལགས། ལགས་སོ། ད་ལས་གཞི་དེ་ཆ་ཚང་ལོ་3ནང་ལ་ཡ་མཇུག་བསྡུ་ཡ་རྩིས་ཀྱི་ཡོད་རེད་ཤག 80%ཙམ་ཞིག་འགྲུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ལགས། ད་དེ་ནང་ལ་མཉམ་ཞུགས་ལས་གཞི་དེ་ནང་ལ་ཡ་ད་འཛུལ་ཞུགས་ག་ཚོད་རེད། ཕྱག་རོགས་གནང་མཁན་མི་གྲངས་ག་ཚོད་ཙམ་རེད་ཤག་རྩ་བའི་ང་ཚོས་དེ་ད་ང་ཚོས་རྒྱལ་སྤྱིའི་ནང་ནས་ང་ཚོས་དེ་སློབ་སྟོན་ལྷན་ཚོགས་བྱས་ཡོད་རེད། དེ་གཅིག་རེད། དེ་ནས་ང་ཚོས་ད་ཧ་ལམ་གཙུག་ལག་སློབ་གྲྭ་བཞི་ཙམ་ད་ཕལ་ཆེར་ལྔ་འདྲ་ཅིག་རེད། ད་ང་ཚོ་གཅིག་ད་ཁོ་མཉམ་དུ་ཐག་གཅོད་ཀྱི་དེ་འདྲ་བྱས་མཉམ་འབྲེལ་ཡོད་རེད། ཨ་ནི་དེ་ནས་ང་ཚོས་ད་ཅིག་གི་ད་ལྟ་BTRC་ཟེར་མཁན་དེ་འདྲ་ཡང་ཚོགས་པ་ཁ་ཤས་ང་ཚོ་མཉམ་དུ་ཡོད་རེད། ཡང་ཁོ་རང་ཚོས་སྔོན་མ་ཅིག་བསྒྲིགས་བཞག་པ་དེ་འདྲ་ཡོད་རེད་བ། ཁོ་དེ་འདྲ་ཡོད་རེད། ཨ་ནི་དེ་ནས་ང་ཚོས་བཙན་བྱོལ་ནང་ལོགས་ལ་གཙོ་བོ་ཏཱ་ལའི་བླ་མ་ཀོ་ལེཇ་ཅིག་དང་མཉམ་དུ་མི་སྒེར་ལ་བྱས་ནས། ཁོ་ད་ནུབ་ཕྱོགས་དུ་བ་ཡིན་ན་ཁོ་ལས་གཞི་དེ་ཚོ་སྤེལ་ས་དེ་གཙུག་ལག་སློབ་གྲྭ་ཚོ་ལ་སྤེལ། འདིའི་གི་འགྲོ་སོང་དཔེ་ཆ་དེ་ཡང་ཅིག་གཞན་པ་ཞིག་ལ་འགྲོ་མི་དགོས་བྱས་སློབ་ཕྲུག་ཚོའི་སྒང་ལ་བཏང་། སློབ་ཕྲུག་ཚོ་གི་ཉི་མ་རེ་ལ་ཆུ་ཚོད་3-4ལས་ཀ་བྱས་ཁོ་རང་ཚོ་གླ་ཆ་ཡོད་པ་བྱས། དེ་ཡང་ཁོ་རང་ཚོའི་སློབ་ཡོན་དང་ག་རེ་ནས་ཕན་འགྲོ་གི་རེད་བ། དེ་ཕྱིར་ཡང་ཁོ་ཚོ་མཉམ་དུ་མཉམ་འབྲེལ་བྱེད་ཡ་དང་། དེ་མིན་པའི་ད་ང་ཚོ་ཚོགས་པ་དེ་འདྲའི་རིམ་པས་ཡོང་གི་རེད། དེ་ཕྱིར་དུ་ཁོ་ད་ལྟ་ལས་གཞི་རྒྱ་ཆེན་པོ། དེ་ནས་ང་ཚོ་ཆོས་བརྒྱུད་ཁག་གི་བླ་ཆེན་ཁག་ཚོ་ལ་ཡ་ཞུ་ཡ། དེ་ནས་ཅིག་རེད། ད་ང་ཚོ་སྤང་འགྲོ་མང་པོ་འགྲོ་རེད། དེ་ནས་རེ་ཌིའོ་ཕི་རི་ཨེ་ཤ་ཡ་ཡིན་ན་རེད། VOA་ཡིན་ན་རེད། ཨ་ནི་ང་ཚོ་ཅིག་བཙན་བྱོལ་ནང་གི་གསར་ཁང་ཁག་ཡིན་པ་ནི་རེད། བོད་མིའི་སྒྲིག་འཛུགས་ནི་རེད། ད་ཚང་མ་ལ་ཡང་ཅིག་དགོས་མཁོ་ཡོད་རེད་བ། ཁོ་དགོས་མཁོ་ཡོད་དུས་ཨ་ནི་ཁོ་རང་ཚོ་རྩ་ལ་ཡ་ད་དབྱིན་ཇི་དང་བོད་ཡིག་སྒང་ལ་ཅིག་སྐད་ཆ་བཤད་བཞག་པ་དང་བསྒྱུར་བཞག་པ་དང་ཅིག་ནམ་རྒྱུན་པབ་ལིག་བྱས་བཞག་རྒྱུ་མང་པོ་ཡོད་རེད་བ། ད་དེ་རྗེས་ང་ཚོ་ཚུར་བསྡུ་ཡ་དང་ཨ་ནི་རྗེས་ནས་ང་ཚོ་དེ་ཚར་བ་ཡིན་ན་ཡང་དེ་རྗེས་ལ་ཡང་དམིགས་བསལ་གྱི་ཡང་ཁོ་དེ་ཨབ་སྒང་ནས་དམིགས་བསལ་གྱི་ག་རེ་ཟེར་དགོས་རེད། བེད་སྤྱོད་ཡོད་པ་དང་དེ་འདྲའི་གི་ད་ང་ཚོ་ཕྱོགས་ཚང་མ་ལ་ཁེ་ཕན་ཡོད་པའི་སྒང་ནས་མཉམ་ལས་བྱས་པ་ན་ཁོ་ལས་ཀ་དེ་ཡག་པོ་འགྲོ་གི་འདུག་བ་ལ། ལམ་དེ་འདྲ་ཡིན། ལགས་སོ། དགེ་བཤེས་ལགས་དུས་ཚོད་རྐྱེན་པས་ངས་མཐའ་མ་བཀའ་འདྲི་ཞུ་ཆོག་པ་བྱས། ཨ་ནི་ཡང་ཉེ་ལམ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ལ་ཡ་ད་རྒྱ་གར་ནང་ལ་ཡ་གནས་སྡོད་ཨ་ནི་བོད་མིའི་འཕྲུལ་རིག་ཆེད་ལས་པ་ཨ་ནི་ད་ཚང་མ་ཡ་བསྡུ་རུབ་བྱས་བྱས་ཚོགས་འདུ་ཐེངས་དང་པོ་ཟེར་གྱི་འདུག་ཚོགས་འདུ་ཐེངས་དང་པོ་དེ་ཚོགས་གནང་ཤག་སྐབས་དེ་དུས་དགེ་བཤེས་ལགས་སྐུ་མགྲོན་ལ་ཡ་ཕེབས་གནང་ཤག་ཨ་ནི་དགེ་བཤེས་ལགས་ད་དེ་ནང་ལ་མིག་དཔེ་ལྟ་ས་ཅིག་དགེ་བཤེས་ལགས་ཆགས། དགེ་བཤེས་ལགས་ཀྱི་ལས་གཞི་དེ་ཆགས་བསྡད་ཡོད་རེད་བ། དེ་ནས་སོང་ཙང་ད་དགེ་བཤེས་ལགས་སྤྱི་ཡོངས་ཀྱི་ད་དེ་ནང་ལ་ཡ་གཞོན་སྐྱེས་མང་པོ་ཞིག་སླེབས་ཤག་དེ་ཚོ་ལ་ཡ་གཞོན་སྐྱེས་དེ་ཚོ་ད་འཕྲུལ་རིག་ཆེད་ལས་པ་རྐྱང་རྐྱང་ཡིན་ཟེར་གོ་ར། དེ་འདྲ་ཡིན་ཙང་དེ་ཚོ་ལ་ཡ་དམིགས་བསལ་རེ་བ་འདྲ་བོ་ཅིག་གསར་པ་འདྲ་བོ་ཅིག་ག་འདྲ་གནས་ཡོད་ན། སྤྱིར་བཏང་ནས་སྤྱི་ཡོངས་ཀྱི་བོད་པའི་སྤྱི་ཚོགས་ཀྱི་ག་ཚོད་འཕྲུལ་རིག་གི་ལྟ་ཕྱོགས་ནས་བལྟས་པ་ཡིན་ན་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་རེད་གཟིགས་ན་དགེ་བཤེས་ལགས། ད་ཁ་སང་ང་ཚོའི་ཚོགས་འདུ་འདི་དཔེ་མ་སྲིད་ཡག་པོ་བྱུང་སོང་། ད་ང་རང་འདྲ་བོ་བྱས་ན་སྔོན་མ་ནས་ད་དེ་འདྲའི་རེ་བ་ཅིག་བྱུང་ན་བསམ་པའི་རེ་བ་རེ་བརྒྱབ་བསྡད་ཡོད། ག་རེ་ཟེར་ན་ང་དེ་ལས་ཀ་བྱེད་བསྡད་ཡོད་རེད་བ་ཁོ། དེའི་ཆེད་དུ་ད་ང་ཚོ་ཅིག་གཞུང་འབྲེལ་སྒང་ནས་ཚོགས་འདུ་བསྐོང་བཞག་དེ་བཏང་པ་ཡིན་ས་རེད། དེ་རེད། དེའི་ཆེད་དུ་དེ་ལ་ཕྲུ་གུ་མང་པོ་ཕེབས་ཤག་ཕལ་ཆེར་མི་47ཅིག་འདུག་བསམ་སོང་། འདི་ནང་ནས་དངོས་གནས་ཚད་ལྡན་ཁ་ཤས་ཤིག་མཐོང་སོང་། དངོས་གནས་འདུག་དེ་ནས་གཅིག་དེ་ཡང་ཁོ་རང་ཉམས་མྱོང་ཡག་པོ་བསགས་བཞག་ཆོག་པའི་ཀམ་པ་ནི་ཆེན་པོ་འདི་འདྲའི་ནང་ལོགས་ལ་ཁོ་ལས་ཀ་རྒྱུན་རིང་པོ་བྱེད་རྒྱུ་གི་ཉམས་མྱོང་ཡོད་རྒྱུ་དེ་འདྲ་འདུག་ཨ་ནི་ཡང་སྤྱི་བཏང་གི་ང་ཚོ་IT་གི་རྒན་ལགས་དེ་འདྲ་ཁ་ཤས་འདུག་ཨ་ནི་དེ་ག་ནས་ཡང་ང་ཚོ་ད་ལྟ་དེ་AI་དང་འབྲེལ་བ་ཡོད་དེ་ངའི་ཁ་ཤས་ཤིག་འདུག་ཨ་ནི་ང་རང་ཚོ་ནམ་ཡང་ལས་ཀ་བྱེད་བསྡད་མཁན་དེ་འདྲ་ཁ་ཤས་དེ་ནང་འདུག་དེ་བྱེད་ཡོང་དུས་ད་རྡོག་རྡོག་རང་དེ་ཨོ་ད་དེ་དེ་རྗེས་ལ་ཅིག་འགོ་ཁྲིད་མཁན་འདྲ་བོ་ཅིག་ཡག་པོ་ཅིག་ཡོད་ན། དངོས་གནས་ཅིག་ཆེ་བ་འདུག་བསམ་བསམ་ཅིག་རེད། ལྷག་པར་དུ་ད་ཕྲུ་གུ་དེ་ཚོ་གི་གཅིག་དེ་ནི་ཀམ་པ་ནི་དེ་ཚོ་ལས་ཀ་བྱེད་དུས་གླ་ཆ་ཡག་པོ་ཡོད་རེད། ཡིན་ནའི་ཁོ་ཚོའི་གི་ཅིག་སེམས་ཤུགས་དང་དེ་ང་དངོས་གནས་ཧང་འདྲ་བསམ་སོང་། དཔེ་སེམས་ཤུགས་ཡག་པོ་འདུག་ཅིག་ང་རང་ཚོའི་བོད་ཀྱི་རིག་གཞུང་ཡིན་ན་རེད། ཁོ་ཅིག་བོད་ཀྱི་རྩ་དོན་ཡིན་ན་རེད། ག་རེ་ཡིན་ན་ཁོ་སེམས་ཤུགས་ཡག་པོ་ཞིག་མཐོང་སོང་། བྱས་ཙང་དེ་འདྲས་སོང་ཙང་ད་དེ་གཅིག་དེ་སྣེ་ཁྲིད་མཁན་རུ་ཞིག་དགོས་ཀྱི་རེད་བ། ཁོ་དེ་རེད། དེ་བྱེད་དུས་ད་བོད་མིའི་སྒྲིག་འཛུགས་ངོས་ནས་ད་བོད་མིའི་སྒྲིག་འཛུགས་ལ་ལས་འཆར་དེ་འདྲ་དེ་འདྲ་ཡོད། ཁྱེད་རང་ཚོ་མི་གཅིག་གིས་བྱེད་ཐུབ་ཀྱི་ཡོད་ན་རེད། ཨ་ནི་གུ་རུབ་བཟོས་བྱས་ནས་ཡང་མཉམ་དུ་བྱེད་ཐུབ་ཀྱི་ཡོད་ན། ཨ་ནི་དེ་ང་ཚོ་སྐད་ཆ་བྱས་ནས་ཁྱེད་རང་ཚོ་ད་གང་ལྟར་བྱེད་མཁན་མ་རག་ན་ནི་ད་རྒྱ་གར་དེ་འདྲ་མ་འཕྲད་རང་འཕྲད་རེད་བ། ཁོ་དེ་རེད། རྩ་བའི་ཆ་ནས་འདི་རེད། ད་ང་རང་གཅིག་གི་ང་ཚོ་རྒྱ་གར་ལུང་པ་འདྲ་བོ་ཅིག་ནང་ལོགས་ཆ་བཞག་པ་ཡིན་ན། རྒྱ་གར་ལུང་པའི་ནང་ལ་དེ་གི་ཤེས་ཡོན་དེ་ཧང་སང་ཡག་པོ་རེད། IT་སྐོར་འཕྲུལ་ལས་སྐོར་དེ་ཧང་སང་ལྷག་པར་དུ་ད་སོཕ་ཝེར་ཌི་ཝེ་ལོ་པར་སྒང་ལ་རྒྱ་གར་དེ་ཧང་སང་ཡག་རེད། དེ་ལ་བལྟས་པ་ཡིན་ན་ང་ཚོ་གི་ཏོག་ཙམ་འཐུས་ཤོར་ཟེར་དགོས་རེད། ང་ཚོ་གི་ལྟ་སྟངས་དེ་དཔེ་ཏོག་ཙམ་ནོར་བ་འདྲ་ང་རང་ཚོར་གི་ཡོད། གང་ཡིན་ཟེར་ན་ང་ཚོ་སྔོན་མ་སློབ་གྲྭ་འགྲོ་དུས་ སྤུ་གུ་དེ་ཅིག་དེ་ཚོ་ལ་དགའ་བོ་ཡོད་མཁན་དེ་ཚོ་སྒོ་བརྒྱབ་བཞག་པ་འདྲ་ཅིག་རེད་བ་ཁོ། རོ་རོ་རོ། གང་ཡིན་ཟེར་ན་ད་དེ་སྤུ་གུ་ཀམ་པུ་ཊར་སྦྱང་ག་འགྲོ་དགོས་རེད་ལབ་དུས་ཁོ་ཅིག་ནམ་རྒྱུན་གྱི་སློབ་སྦྱོང་མེད་རྒྱུ་རེད་བ། དེ་བརྩི་གི་འདུག་ཁོ། ང་ཚོ་དེ་དུས་ཀམ་པུ་ཊར་གྱི་སློབ་ཚན་དེ་སྐྲ་བཟོ་ཡ་དང་པགས་ལེབ་བཟོ་ཡ་དང་ཅིག་ཡོད་པ་སྡོང་པོ་བཟོ་ཡ་དེ་འདྲའི་གི་ཁྱབ་ཁོངས་གཅིག་པ་ཞིག་བརྩིས་རེད་བ་ཁོ། འདི་བརྩི་དུས་སྤུ་གུ་མང་པོ་ཞིག་ད་དེ་འགྲོ་འདོད་ཡོད་ནའི་ཡང་ཁོ་འགྲོ་བ་ཡིན་ན་སློབ་སྦྱོང་མེད་རྒྱུ་དང་ག་རེ་ཟེར་ཡིག་ཚད་མ་ལོངས་རྒྱུ་དེ་ཚོ་ཕར་བསྟི་ན་བཏང་དགོས་རེད་བ་ཁོ། འདི་གི་ང་ཚོ་དཀའ་ངལ་ཆེན་པོ་ཞིག་འཕྲད་བཞག་འདུག་ད་དུས། གཞན་སྤུ་གུ་སོ་སོ་འདོད་པ་ཡོད་པ་ལོ་ཆུང་ཆུང་སྒང་ནས་སློབ་སྦྱོང་སྤྲད་ཡོད་ན་དེང་སང་ཧང་སང་ཡག་པོ་ཆགས་ཡོད་རེད། བྱས་ཙང་གཅིག་བྱས་ན་ང་ཚོ་རྒྱ་ནག་ལ་སློབ་སྦྱོང་འདི་སྐོར་ལ་ཡག་ག་ཆགས་ཡ་རེ་བ་ཡོད་རེད། དེ་ཡིན་ནའི་ད་ང་ཚོས་ཁ་སང་འདུག་སེ་ལྟ་དུས་ཆུང་ཆུང་སྒང་ནས་སྦྱང་རིག་པ་དཔེ་ཉུང་ཉུང་རེད་ཤག་སློབ་གྲྭ་ཕྱིན་འཛིན་གྲྭ་12་དུ་མང་ཆེ་བ་ཚན་རིག་སྒང་ཐོན། དེ་ནས་གཞི་ནས་སོ་སོ་གི་ད་ཁོ་སོ་སོ་རང་དབང་ར་ཅིག་རག་རེད་བ་ཁོ། གཞི་ནས་ད་ལྟ་གི་འཕྲུལ་ལས་སྐོར་ལ་སྦྱང་ཤེས་ཀྱི་མ་གཏོགས་སྤུ་གུ་ཆུང་ཆུང་སྒང་ནས་སྦྱང་ཡོད་ན་ཧང་སང་ཡག་པོ་ཆགས་ཡོད་རེད་བ་ཁོ། དེ་བྱེད་དུས་ད་འདི་ང་ཚོའི་ངོས་ནས་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་ན། ལགས་སོ། དགེ་བཤེས་ལགས་ནི་ད་ལྟ་ང་ཚོ་ཡང་གཅིག་དེ་ད་མཐའ་མ་དེ་ངས་དྲན་བྱུང་། ད་ལྟ་ད་ང་ཚོ་བཙན་བྱོལ་ནང་ལ་ཡ་བོད་མིའི་འཕྲུལ་ལས་ཆེད་ལས་པའི་ལྷན་ཚོགས་རེད། དེ་འདྲ་ཅིག་བཙུགས་ཐུབ་ན་དགེ་མཚན་འདྲ་ཅིག་གཟིགས་ཀྱི་ན། ལགས། དེ་ཁ་སང་ད་ཡོངས་གྲགས་ཀྱི་ཚོགས་འདུ་སྒང་ལ་ཕྱིན་ནས་ད་TCRC་གི་འགན་འཁྱེར་ནས་ཨ་ལས། ཚོགས་འདུ་ཅིག་ག་རེ་ཟེར་དགོས་རེད། ད་ཁོ་གུ་རུབ་ཅིག་བཟོས་ཡོད་རེད། ཨ་ལས། ལགས་སོ། ཨ་ནི་དེ་ནས་ཕལ་ཆེར་སྲིད་སྐྱོང་གིས་ཁ་སང་ད་མ་འོངས་པའི་ལོ་གཉིས་ཀྱི་ནང་ལོ་ལྟར་རེ་སུ་ཚོགས་ཀྱི་ཡིན་ཟེར་འདུག་སེ་བཀའ་ཡང་གནང་བྱུང་། བྱེད་དུས་ད་དེ་རྗེས་རུག་རུག་སེ་ཡག་པོ་བྱས་པ་ཡིན་ན་ད་ལྟ་ཡག་པོ་འདུག་ནང་ད་མི་འདུག་ནང་། ལགས་སོ། ལགས་སོ། དགེ་བཤེས་ལགས་དུས་ཚོད་རྐྱེན་པས་ངས་ང་ནི་གླེང་མོལ་གྱི་ལེ་ཚན་དེ་འདི་ནས་མཇུག་སྒྲིལ་ཞུ་གི་ཡིན། ཨ་ནི་ངས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ལ་གི་འགན་འཛིན་ཨ་ནི་དགེ་བཤེས་བློ་བཟང་སྨོན་ལམ་ལགས་ནས་ང་ཚོ་ལ་དམིགས་བསལ་གྱི་དུས་ཚོད་གནང་བྱས་ལེ་ཚན་ནང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ།